ཨ་ནི་ཚར་ཚར་དེ་ཕྱུ་པ་གྱོན་ཚར་ཚར། ད་འདི། ཨ་ནི་ང་ད་ལྟ་འདི་ཀེམ་ཀོང་གོ་གི་ཨ་ནི་ཡག་མོ་ཡོད། འདི་འདུག་ཞིག་སྐྱེས་པ་ལྟ་ཡོད་འདྲ་མི་འདྲ་ཞིག་རྒྱུན་ལྟ་ཡར་ཞིག་ལྟ་སུ་ཆོས་ཤོས་འདི། འདི་ཚོ་ཚུན་ཞུ་ཡོད། ད་ལེགས་ར། ཁྱེད་ཚོ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་འབྱོར་ཡིན། དེ་རིང་ཨ་ནི་སྦེལ་ཀོབ་གཞིས་ཆགས་སླེབས་དུས་ཡིན་པས་ན། ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆས་གོས་དང་འབྲེལ་བའི་ཨ་ནི་ཚོང་ཁང་མ་འདྲ་ཞིག་འདུག་པ། ཨ་ནི་དེ་ལེ་ཚན་ཐུང་ཐུང་ཅིག་བཟོ་ཡ་ཡིན། དེ་ནང་བཞིན་ཨ་ནི་དེ་རིང་སྦྱིན་བདག་ལགས་ཁོང་དེ་ཡོད་པ། ཁོང་གི་ཚོང་ཁང་གི་ཨ་ནི་ཐུན་མོང་མ་ཡིན་པའི་ཅ་ལག་ཚང་མ་ངོ་སྤྲོད་གནང་ཡ་དང་། དེ་ནང་བཞིན་གྱི་ཨ་ནི་ཚོང་ཁང་འདི་བཙུགས་གནང་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་པ་ལ་སོགས་པ་ཁྱེད་རང་ཚོ་ཨ་ནི་འགྲེལ་བཤད་སྐྱོན་གྱི་རེད། བྱས་ཙང་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། དང་པོ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ངོ་སྤྲོད་ཞིག་གནང་། ངའི་མིང་བསོད་ནམས་རྡོ་རྗེ་ཡིན། ཨ་ནི་ང་ད་ལྟ་འདི་ཀེམ་དང་པོ་གི་ལུགས་བསམ་མཉམ་འབྲེལ་ཚོང་ཁང་། མཉམ་འབྲེལ་གྱི་ཚོང་པ། ཨ་ནི་མཉམ་འབྲེལ་གྱི་ཚོང་ཁང་བྱས། ཨ་ནི་དེ་ལ་ཡ་ཚོང་ཁང་ཅིག་ཟིན་ཡོད། བོད་པ་གི་ད་ལྟ་ཐུན་མོང་མ་ཡིན་པའི་གི་ད་བོད་པའི་གི་ཕྱུ་པ་འོག་འཇུག་ཨ་ནི་པགས་ཕྲུག་ཨ་ནི་རྒྱན་ཆ། ཨ་ནི་ཕྱུ་པ་སྤུ་གུ་ག་ཅིག་ཕྱུ་པ། ཨ་ནི་གདན། པང་གདན། ཨ་ནི་གྲུ་གཟིངས་ཀྱི་འོག་འཇུག་ཨ་ནི་པང་གདན་གྱི་སྒྲོ་གདན་བྱས། ད་གང་ལྟར་བོད་པའི་གི་ཅ་ལག་རིགས་པུ་ར་ཨ་ནི་ངའི་ཚོང་ཁང་ལ་བཞག་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། རྡོ་རྗེ་ལགས་ཁྱེད་རང་གི་ཚོང་ཁང་དེ་ཡིན་པས་ན་མ་འདྲ་རེ་ཞིག་འདུག་ང་རང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་ཆས་གོས་ཚང་མ་ལོ། ཨ་ནི་ཅ་ལག་དགོས་ཡ་ཚང་མ་ལོ། རྒྱན་ཆ་དང་ལ་སོགས་པ་འདུག་ཨ་ནི་ཁྱེད་རང་ཚོང་ཁང་འདི་ཅིག་བཙུགས་གནང་དགོས་རྒྱུ་མཚན་ག་རེ་ཡིན་ན། ང་ཚོའི་བོད་མི་རིགས་ཀྱི་ཆས་གོས་ཚོང་ཁང་འདི་དཀོན་པོ་ཞིག་འདུག་ལབ་ནི་ལབ་ཆོག་འདུག་བྱས་ཙང་ཨ་ནི་ཁྱེད་རང་གི་ཚོང་ཁང་འདི་དང་པོ་བཙུགས་གནང་ཡ་གི་བསམ་བློ་ག་འདྲ་ཞིག་བྱུང་ན། ངེད་ཀྱི་སེམས་པ་འདྲ་བོ་ཅིག་ག་རེ་ཡིན་ལབ་ན། ད་འདི་བོད་པའི་གི་རིག་གཞུང་འདི་ཨ་ནི་མ་བརླག་བྱས། ཨ་ནི་གལ་སྲིད་ང་ཚོ་གི་ད་བོད་པའི་གི་ཅ་ལག་འདི་བོད་པ་རང་གིས་བཙོང་ཐུབ་ན། ཨ་ནི་མ་འོངས་པ་ལ་ཡང་རིག་གཞུང་འདི་ད་མི་ཉམས་སླར་གསོ་ལབ་དགོས་རེད་ད། འོ་འདི་འདྲའི་གི་ཆེད་དུ་ལ་ཨ་ནི་ང་རང་དང་བཟའ་ཚང་གཉིས་ཀྱིས་ད་དམིགས་ཡུལ་ཟིན་བྱས། ཨ་ནི་ད་བོད་པའི་གི་ཅ་ལག་ད་བཟོ་མཁན་བོད་པ་རེད། བཙོང་མཁན་བོད་པ་བྱས་བྱས། ཨ་ནི་འོ་འདི་འདྲའི་འདྲ་བོ་ཅིག་དྲན་སོང་། ཁྱེད་རང་གོང་དུ་ངོ་སྤྲོད་གནང་ནང་བཞིན་འདི་ན་ཁྱེད་རང་ཚོང་ཁང་ནང་ཡིན་པ་ན་ཅ་ལག་ཕུན་སུམ་ཚོགས་པོ་འདུག་སྣ་ཁ་འཛོམས་པོ་ཞེ་དྲག་འདུག་བྱས་ཙང་ཨ་ནི་ཁྱེད་རང་གིས་ག་རེ་ག་རེ་ཡོད་མེད་ཁོ་ན་ཚོ་ངོ་སྤྲོད་ཞིག་གནང་། དང་པོ་དེ་ལ་འདི་འདྲའི་འདྲ་བོ་ཞིག་རེད། ད་ང་ཚོ་གི་འདི་ཚེ་རིང་སྐྱེས་མགོ་ལབ་ཀྱི་རེད་བ། ཞྭ་མོ་ཕོ་ཞྭ་དང་མོ་ཞྭ་བྱས། འདི་རྗེས་ལ་འདི་ང་ཚོ་འདི་ཕིང་ཞྭ། ད་འདི་བེད་ཀོ་རོ་པིའོར་བོད་གི་ཅིག་རེད། ཕིང་ཞྭ། ཨ་ནི་ཡག་མོ་ཡོད་རེད། འོ་འདི་བྱས། ད་འདི་ནས་ནི་ང་ཚོ་འདི་སྐྱེ་དམན་ཚོ་གི་ཅིག་ད་ཇོ་ལག་བེག་འདི་འདྲའི་འཁྱེར་འགྲོ་ཡ་བྱས། འདི་ནས་ནི་ཡང་འདི་ལ་ཆེ་ཆུང་གཉིས་ཡོད་རེད། གཅིག་ཆེ་ཆུང་འདི་ཆེ་དེ་བྱས། འདི་ཆུང་བ་དེ་བྱས། འདི་ནས་ཡང་སྐྱེ་དམན་གྱི་སྐེ་དཀྲིས་ལབ་དགོས་རེད་བ། ཕྱུ་པ་སྒང་ལ་གྱོན་ཡ། འོ་འདི་འདྲའི་ཅིག་ཡོད་རེད། ཕྱུ་པ་སྒང་ལ་གྱོན་ཡ་འདི་བྱས། འདི་ནས་ནི་ད་རྒྱན་ཆ་ལ་མར་འགྲོ་ན་ད་འདི་འདྲ་ཡོད་རེད། ང་ཚོའི་གི་ད་པ་ཕྲུག་གཡུས་ཚང་དང་ད་འདི་ཆོ་ག་འདི་གི་བེད་སྤྱོད་བཏང་གི་རེད་མ། འདི་བྱས། ཨ་ནི་ད་འདི་ནས་བོད་རྒྱལ་དར་ཡོད་རེད། ང་ཚོ་བོད་རྒྱལ་དར་ལ་སའིཛ་གཉིས་ཡོད་རེད། མི་ཊར་ཆེ་ཆུང་གཉིས་ཡོད་རེད། གཅིག་འདི་མི་ཊར་1་བྱས། གཅིག་འདི་མི་ཊར་1་དང་ཕྱེད་ཀ། ཨ་ནི་ཡང་ཆུང་ཆུང་དགོས་ན་ཆུང་ཆུང་ཡོད་རེད། ད་ཊེ་བལ་ག་ཞིག་ཨ་ནི་འདི་ནས་འདི་ང་ཚོ་ག་མོ་ཊ་སྒང་ལ་ག་རེ་ཡ། རྒྱལ་དར་དང་རྒྱ་གར་གྱི་རྒྱལ་དར་ཡོད་རྒྱུ། མོ་ཊ་སྒང་ལ་ག་རེ་ཡ་བྱས། ཨ་ནི་འདི་མཆོད་པ་སྣ་ལྔ་དེ་བྱས། ཨ་ནི་འདི་ནས་ང་ཚོ་བོད་པའི་གི་ཀི་ཅེན་བྱས། ཨ་ནི་འདི་ནས་འདི་མཆོད་པ་ཆུང་བ་དེ་བྱས། ཨ་ནི་འདི་ནས་མར་འདི་འོག་འཇུག་རེ་ཌི་མེཌ་ད་སྐྱེ་དམན་གྱི་སྟོད་ཐུང་། བཟོས་ཚར་རྒྱུ་རེ་ཌི་མེཌ་བྱས། ད་འདི་ང་ཚོ་ནོར་མལ་འདི་རེད། ས་རེ་འོག་འཇུག་ལས། ད་འདི་གོས་ཆེན་ཕྱེད་ཀ་བྱས། ཨ་ནི་འདི་ཕྱེད་ཀ་འདི་ཀོ་རིན་སིལཀ་ལབ་ཀྱི་རེད། ད་ནམ་རྒྱུན་ང་ཚོ་ཀོ་རིན་སིལཀ་ལབ་ཀྱི་རེད། འོ་འདི་རེད། སུ་རེད་དེ། དེ་མིན་དེ་སྟེ་ངས་ཕར་བཞག་དགོས་རེད། འདི་འདུག་ཟེར། ད་འདི་ང་ཚོ་ལོ་ཀལ་གྱི་རྩེད་འཇོ་མ་རེད། ད་འདི་ཌི་ཛའི་ནར་རང་རྩེད་འཇོ་རེད། ད་འདི་ག་ལ་པ་ལ་སི་ཁོ་ཚོ་གི་རོ་འདི་འདྲའི་མེ་ཅིང་ཡག་ཏག་ཏག་བཏང་ཡོད་རེད། དེ་འདི་ཏག་ཏག་བཏང་ཡོད་རེད། ད་རིམ་པ་འདི་བྱས། ད་གཅིག་ཡང་འདི་འདྲའི་ཡོད་རེད། འདི་ལ་སྣ་ཁ་གཉིས་བཙེམས་ཡོད་རེད། གཅིག་འདི་ཡང་པི་ལེན་ཡོད་རེད། གོས་ཆེན་འདི་འདུག་གོས་ཆེན་འདི་བྱས། ད་འདི་ཀྲང་ཀ་འདི་སེར་པོ་རེད་འདུག་ ཨོ་རེན་ཇི་འདྲ་བོ་རེད་དོ། དེ་འདུག་སེ་མེ་ཅིང་བཏང་ཡོད་རེད་ད། ཌི་ཛའི་ནར་རང་གིས་བཟོ་རྒྱུ་རེད་ད་དེ་ཚོ་པུ་ར། ཌི་ཛའི་ནར་རང་གིས་བཟོ་རྒྱུ། ང་ཚོ་འདི་ལ་ད་ལོ་ཀལ་ཡོད་མ་རེད། ཨ་ནི་གཅིག་དེ། དེ་འདྲས་ཅིག་ཡོད་རེད་དེ། ད་འདི་ལ་ཁོང་ཚོ་གི་ཀོ་རིན་སིལ་ལབ་གི་འདུག་ཁོང་ཚོ་གི་དེའི་ཌི་ཛའི་ནར་རང་བཙེམ་རྒྱུ་རེད། དེ་འདྲས་མེ་ཅིང་། ཁོ་རང་ཚོ་རང་ལོ་ཀལ་མ་རེད་ད། ཨ་ནི་གཅིག་དེ་ཡོད་རེད་དེ། ད་ང་ཚོ་གྲུ་གཟིངས། གྲུ་གཟིངས་ད་འདུག་སེ་སྟོན་བཞག་ན། འདི་པུ་ར་གྲུ་གཟིངས་པི་ཡོར་རེད་ད། འདི་ཡང་བཙེམ་ཡོད་མ་རེད། ག་ལ་འདི་བཙེམ་ན་ཡང་ཁོང་ཚོ་ཏག་ཏག་རེད་མ་རེད་བྱེད་ཀྱི་འདུག་འོ་འདི་གྲུ་གཟིངས་རེད་ད། གྲུ་གཟིངས་འདི་ཨོ་རི་ཇི་ནལ་རེད། འདི་བྱས་ད། འོ་འདི་ནི་པ་ད་འདི་ནི་ང་ཚོ་ནམ་རྒྱུན་ད་ལྟ། ད་ང་ཚོ་འདི་ནམ་རྒྱུན་འདི་རེད། ག་རེ་ཟེར། ང་ཚོ་སྡེ་པ་གཞིས་ཆགས་ལ་དར་བསྡད་དེ། འོན་ཇུ་འདི་རེ་ཌི་མེ་ཌི་རེད། གནམ་གཤིས་ཚ་པོ་ལ་གྱོན་ཡ། འདུག་སེ་རེད་དེ། ད་འདི་རེ་ཌི་མེ་ཌི་རེད། ག་རེ་ལབ་ན་འདི་ངས་རེ་ཌི་མེ་ཌི་ག་ཅིན་བཟོ་ལབ་ན་ལོ་གསར་ལ་ར་བཙེམ་མཁན་རག་མ་རེད། བཙེམ་ཡ་ལ་ད་འཚང་ཁ་ཡོད་རེད། འདི་ཅིན་འདི་བཟོས་ཤག་ད། ཆུ་བ་བུ་ལ་གྱོན་ཆོག་ཆོག་བྱས། འདི་ཡང་ང་ཚོ་གཞིས་ཆགས་ལ་དར་བསྡད་དེ་རེད། ས་རེ་འོན་ཇུ་ལབ་ད། འདི་ནི་ཁམས་པའི་གི་ཁམས་པ་ཆུ་བ་བ་ལ་ལྟ་ཡ་དེ། འདི་གཅིག་བྱས། འདི་འདུག་སེ། འདི་འདུག་སེ་སྐེད་པ་བཏགས་འདུག་ཨ་ནི་འདི་བེལ་ཊི། འདུག་སེ་བཏགས། སྐེ་རགས། འདི་ལ་འདི་ང་ཚོ་འདི་ཡོད་རེད། ག་རེ་ཟེར། ཇོ་ལགས། ཀྲོ་ཡི་ཇོ་ལགས་ལབ་ཀྱི་འདུག་འདི་ལ་ཡང་ཌི་ཛའིན་འདྲ་མི་འདྲ་ཡོད་རེད། རེད་དོ། བཀྲ་ཤིས་བདེ་ལེགས་བྲིས་ཞུ། ཨ་ནི་འདི་ཨོང་ཀ། འདི་ཨོང་ཀ། ཨོང་ཀ་ལབ་ཀྱི་འདུག་འདི་ཡང་ཆིབས་ཆས་ལབ་ཀྱི་འདུག་ཨ་ནི་ཁོ་ག་རེ་ཟེར། རྒྱབ་ལས་ལ་རེད། ག་ལ་རེད། ད་འདི་མདུན་ལ་ལྟ་ཡ་རེད་ཤག་གང་ལྟར་ཟུར་གཅིག་ལ། ཨ་ནི་འདི་གཅིག་ལ་འདི་གའུ། གའུ་ཆུང་བ་འདི་བྱས། ད་འདི་པུ་ར་བུ་རེ་རེད། བུ་རེ་ཨོ་རི་ཇི་ནལ་བྱས་ཚོན་བཏང་ཞེས་ཞུ། ཡིན་ནའི་འདི་གལ་སྲིད་ཁམས་པ་ཕྱུ་པ་དང་དེ་འདྲས་དེ་འདྲས་པོ་ལ་ཡག་པོ་འགྲོ་རེད། འདི་པུ་ར་ང་ཚོ་བུ་གི་འོན་ཇུ་རེད། རོ་ཀོ་ཊན་རེད། ད་འདི་རྒྱུ་ཆ་འདི་ལ་ཀ་ལར་ཞུ་ར་ཡོད་མ་རེད། འོ་འདིར་ལྟ་སོ་ཆེ་ཤོས་དེ། ལྟ་སོ་ཆེ་ཤོས་འདི་རེད་ད། ང་ཚོ་འདི་ལ་ར་ཚོས་ཞུགས་མ་རེད། ད་ལྟ་ང་ཚོ་བུ་རེ་ཉོ་བ་འདྲ་བྱས་ན། ཁོ་བུ་རེ་འདི་ལ་ཚོན་བཏང་བཞག་རྒྱུ་རེད། བུ་རེ་འདི་ནེ་ཅུ་རལ་དཀར་པོ་མ་ཞིག་ཡོད་མ་རེད། དཀར་པོ་དང་ཀི་རིམ་མ་ཞིག་འདི་ལ་ཚོན་བཏང་བཞག་རྒྱུ་རེད། འདི་ཚོན་ཞུགས་པ་རེད་ད། ག་འདྲ་བྱས་ན། ཡིན་འདི་ཚོ་རག་འདི་ཚོ་ཚོན་ཞུ་ཡ་ཡོད་མ་རེད་ད། འདི་གཅིག་བྱས། ད་ད་ལོ་རིང་ག་ལ་ང་ཚོ་ལོ་གསར་ལ་གསར་པ་འདི་གཅིག་བཟོས་ཡོད་དེ། ཀ་ལར་ཧར་པོ་བྱས། ཨ་ནི་ཚོས་ཞུ་ཡ་ཡོད་མ་རེད་ད། འོ་འདི་བཟོས་ཡོད་ད། དམིགས་བསལ་ད་ལོ་ག་ཅིག་ཨ་ནི་འདི་ནས་ཁོ་ང་ཚོ་འདི་ག་ཅིག་ཅ་ལག་ཡོད་རེད། ནོར་རྒྱས་ཧན་ཌི་ཀི་རབ་ག་ཅིག་འདི་ནོར་རྒྱས་ཧན་ཌི་ཀི་རབ་ག་ཅིག་འོན་ཇུ་རེད་ད། ནོར་རྒྱས་ཧན་ཌི་ཀི་རབ་ཆ་ཚང་། ད་དེ་ནས་ང་ཚོ་ལ་འདི་འདྲས་ཅིག་ཡོད་རེད་དེ། འདི་ཡང་ང་རང་ཚོ་ཟུར་ནས་རས་ཆ་ཉོས་ནས་བཙེམས་བཞག་རྒྱུ། འདི་རེད། འདི་ཡང་རོ་ཀོ་ཊན་ཅིག་དེང་སང་གཞིས་ཆགས་ལ་འདི་དགའ་པོ་ཅིག་དང་། གཞིས་ཆགས་དང་ཕྱི་རྒྱལ་སྡེ་པ་དེ་ནི་འདི་ཚོ་ལ་ག་རེ་ལྟ་སྲོལ་ཡོད་ལབ་ན། འདི་ཡོད་མ་རེད་ད། ཚོས་ཞུ་ཡ་ཡོད་མ་རེད། ཚོས་ཞུ་ཡ་ཡོད་མ་རེད། འོ་འདིར་ད་འདི་ལ་སྐེ་རགས་གཅིག་ཤོལ་གཅིག་འདི་འདྲས་ཅིག་ཡོད་རེད་དེ། པི་ལེན་ཅིག་ད་ཤིང་ག་ཅིག་འདི་ཌི་ཛའིན་ཡོད་ཅོ་བྱས། ཨེམ་བྲོའི་ཌ་རི་བྱས། འདི་པི་ལེན། ད་ང་ཚོ་ཕྱུ་པ་སྒང་ལ་གྱོན་ཡ། ད་འདི་དང་འདི་གཉིས་བརྩིས་ན་འདི་ལས་ཡག་ག་དགོས་ན་འདི་རེད། ད་འདི་ཨོ་རི་ཇི་ནལ་བོད་ནས་རེད། རྒྱུ་ཆ་གི་འཇམ་པོ་བྱས། ཨ་ནི་ཁོ་དེ་འདྲས་རེད། བོད་ནས་རེད་ད་འདི། ད་བོད་ཡིན་པ་ག་འདྲས་ཧ་གོ་རེད་ཟེར་ན་དེ་བྲིས་ཡོད་རེད། 777བོད་ལ་བྱས། འོ་འདི་བཏགས་སྲོལ་ཡོད་རེད་ད། འདི་ནས་ནོར་རྒྱས་འོན་ཇུ་བྱས། འདི་ནས་མགོ་གཡོགས་ཡོད་རེད། ནོར་རྒྱས་ཀྱི་མགོ་གཡོགས་རེད་དེ། མགོ་གཡོགས་བྱས། དེ་ནས་སྤུ་གུ་འོན་ཇུ་དེ་འདྲས་ཞིག་བཟོས་ཡོད་རེད་དེ། གསར་པ། ད་ལོ། ད་དེ་ཚོ་ཚོན་ཞུ་ཡ་ཡོད་མ་རེད། ཨ་ནི་འདི་ནས་ཕྱུ་པ་ཡོད། སྤུ་གུ་ཕྱུ་པ་སའིཛ་པུ་ར་ཡོད། འདི་དོ། སྤུ་གུ་ཕྱུ་པ་གི་སའིཛ། བུ་མོ་ག་ཅིག་ག་ཡོད་རེད། བུ་ག་ཅིག་ཡོད་རེད། སའིཛ་པུ་ར་ཡོད་རེད། སྤུ་གུ་ལོ་10་11་མ་འདབ། འོ་འདི་རེད། ད་འདི་ལ་ལྕགས་རྟ་རེ་ཡོད་རེད། འདི་ཁོ་ང་ཚོ་བོད་པའི་གི་ཕྱག་དར་རི་མོ། ཊང་ཀ་ཆེ་ཆུང་དང་དེ་འདྲས། ཨ་ནི་ཕྱུ་པ། ད་འདི་མཁོ་ཆས་ཞུ་བར་འདི་མཁོ་ཆས་ཞུ་བར་འདི་བུ་ཕྱུ་པ་འདི། སྐེད་སུ་འདི། རེ་ཌི་མེཌ་འདུག་རེ་ཌི་མེཌ་བྱས། ཨ་ནི་གྱོན་ན་གྱོན་བདེ་པོ་ཞུ་བར་ད། འདུག་སེ་གྱོན། འདུག་སེ་གྱོན་རོ། ད་འདི་ལ་ཐག་པ་གཉིས་ཡོད་རེད་དེ་སྐེད་པ་འགྲམ་དེ། དོ་བ་དེ་དེ་གཅིག་དོ་བ། དེ་གཅིག་ཡོད་རེད། དེ་དོ་བ། ད་འདི་སོ་སོ་གི་སྐེད་པ་ག་པར་བསྡམ་དགོས་ཡོད་བེལ་འོ་འདི་ལ་བསྡམས་བཞག་དེ་ཡོད་རེད་བ་ཊན་ཅིག་ཡོད་རེད་དེ། འདི་བ་ཊན་ཅིག་དོ་བ། འདི་བ་ཊན་འདི་ཨ་ནི་དེ་ལ་བླུགས་ས་ཡོད་རེད་དེ་པིན་ཅིག་དོ་བ། ད་འདི་དེ་ལོག་བྱེད་རོ་བ། དེ་ལོག་ཆགས་སོང་། ད་ཕྱུ་པ་གྱོན་ཚར། ད་འདི་སྐེད་སུ་ཞིག་འདུག་ཨ། སྐེད་སུ་དེ་སོ་སོ་འདུག་སེ་ཕར་འཐེན། ཨ་ནི་ཚར་ཚར་དེ་ཕྱུ་པ་གྱོན་ཚར་ད། ད་འདི་ང་ཚོ་འདི་སྐེད་སུ་དེ་རྦད་པར་མ་ནེནཊ་རེད་བ། ད་འདི་ང་ཚོ་རྐུབ་ག་པར་བཙུགས་ན་རེད་བ། འདི་ཞིག་གི་མ་རེད་ད། ཨ་འདི་ལ་སྐེ་རགས་ད་ག་ཕྲན་བུ་ཞིག་བཏགས་བཞག་ཚར། འདི་ཡང་མཁོ་ཆས་ཞུ་བར་ད་འདི་བེ་ལུ་གུ་བི་ལ་བེད་སྤྱད་ཡོད་ཀྱི་མ་རེད་འདི། ང་ཚོ་འདི་ད་ག་ལོར་མི་ཕྱུ་པ་ཏིས་གྱོན་མ་ཤེས་མཁན་དེ་ཚོ་ལ་འདི་འདྲས་ཤིག་བཟོ་ན། མ་འོངས་པར་རིག་གཞུང་ག་ཅིག་ཡང་གྱོན་ག་ཅིག་འདི་འདོད་པ་ཞིག་སླེབས་རུག་ར། ཧོང་འདི་བཟོས་རྒྱུར། ཨ་ནི་རྒྱུ་ཆ་དེ་ཚོ་ནི་རྦད་ཁོ་རང་འདི་རེད། རས་ཆ་དེ་ཚོ་ཡག་པོ་རེད། ལམ་སང་འཕྲོ་བརླག་འགྲོ་མཁན་དེ་མ་རེད། དེ་གཅིག་ཆགས་སོང་ཨ། ད་དེ་ལ་ང་ཚོ་ལ་ད་ལོ་གསར་པ་གཅིག་དེ་ཡོད་རེད་ད། གྱི་སྒང་གི་པར་ད། ང་ཚོ་བོད་པའི་གི་བཟོས་ཤིག་ཞུ། དེ། ད་འདི་ག་རེ་ལབ་ན་གྱི་སྒང་གི་པར་ད། ཝིན་ཌོ་ཀར་ཊན། ད་འདི་གསར་པ་རེད་དེ། ང་རང་ཚོ་བོད་པའི་རང་གི་བཟོས་ཤིག་ཞུ། འདུག་བ། རྒྱུ་ཆ་འདི་པུ་ར་འདི་རེད། རྒྱུ་ཆ་ཡག་ག་བྱས་ཝེལ་ཝེཊ་འདི་རེད། བཀྲུ་ན་བཀྲུ་བདེ་པོ་བྱས་ཡང་མོ། འོ་འདི་རེད་ད། ད་ལོ་ག་ཅིག་གསར་པ་འདི་གཅིག་རེད། ད་འདི་ད་ག་རང་ལ་ད་ག་རང་ཁོ་རང་རང་གི་ཡང་མགོ་གཡོག་གསར་པ་ཅིག་བཟོས་ཡོད་རེད། འདི་མགོ་གཡོག་འདི་གསར་པ་རེད། འདི། ད་འདི་ག་རེ་རེད་ལབ་ན། ང་ཚོ་འདི་ལབ་ཀྱི་འདུག་སིལ་ག་རེ་ཅིག་ལབ་ཀྱི་འདུག་ལེགས་ར་ལེགས་ར། འོ་འདི་ཀོ་ལི་ཊི་རེད། འདི་ག་ཅིག་བཟོ་རེད་ལབ་ན། ཁོ་བཙོག་པོ་ཆགས་ན་བཀྲུ་ན་གི་ལམ་སང་དག་གི་རེད། ཨ་ནི་སྐམ་ན་ར་ལམ་སང་སྐམ་འགྲོ་མཁན་འདི་རེད། རྒྱུ་ཆ་འདི་རེད་ད། ད་འདི། ད་ལྟ་ང་རང་ཚོང་ཁང་ལ་ད་འདི་གསར་པ་རེད་ད་ལོ། འདི་ད་འདི་གཉིས། ཅ་ལག་འདི་གཉིས་གསར་པ་རེད། མགོ་གཡོག་ད་ལྟ་ནམ་རྒྱུན་དཀྱུས་མ་དེ་ཚོ་ནི་རང་འཇགས་ཡོད་རེད་ད། མགོ་གཡོག་ཊྲན་སི་པེ་རེནཊ་ཡོད་རེད་ད། དེ་ཚོ་པུ་ར་ལོ་གསར་ཅ་ལག་རེད་ད། ལོ་གསར་གྱི་ཆེད་དུ་བསྟན་བཞག་ཡོད་རེད་ད། གཅིག་དེ་འདྲས་ཡོད་རེད་ད། འདི་ད་ང་ཚོ་ནམ་རྒྱུན་དུ་བཙོང་བསྡད་དེ་རེད། བོད་པའི་ག་ཅིག་འདུག་སེ་ཡོད་རེད། འདི་ཊྲན་སི་པེ་རེནཊ་ནམ་རྒྱུན་བཙོང་བསྡད་དེ། ཨ་ནི་ད་ཕ་གི་འདི་ནི་མགོ་གཡོག་དཀར་པོ་ཆགས་སོང་ཨ། ད་འདི་ལ་བཀྲ་ཤིས་བདེ་ལེགས་བྲིས་མི་འདུག་ཨ། ད་ཡང་འདི་ད་ག་རང་ལ་བཀྲ་ཤིས་བདེ་ལེགས་བྲིས་རྒྱུ་ཅིག་ཡོད་རེད། འདི་ལ་སྣ་ཁ་གཉིས་ཡོད་རེད། དེ། ཕ་གི་འདི་དང་འདི་གཉིས་གཅིག་པ་རེད། ཡིན་ཡང་རེད་བྱ། གོང་གཅིག་པ་བྱས། འདི་ལ་བཀྲ་ཤིས་བདེ་ལེགས་བྲིས་འདུག་ཨ། ཕ་གི་འདི་ལ་བཀྲ་ཤིས་བདེ་ལེགས་ཡོད་མ་རེད། འདི་ཁྱད་པར་འདུག་ཨ། ད་འདི་ནི། འདི་ཁམས་པ་ཕྱུ་པ་རེད། ད་འདི་ཐེར་མ་རེད་ཐེར་མ། ཐེར་མ་བྱས་འདི་ནི་འདི་བྱེད་རྒྱུ་བྱས། ད་འདི་ཐེར་མ་མ་རེད་ད། འདི་ནི་ཕྱུ་པ་གྱོན་ན་ར་གྱོན་བདེ་པོ་དེ་རེད། ཡང་མོ་བྱས་གྱོན་བདེ་པོ་དེ། འོ་དེ་རེད། ད་འདི་དང་འདི་ཚོ་ནོར་རྒྱས་ཧེན་ཌི་ཀི་རབ་ཀ་ཆེ་ཅ་ལག་རེད། ནོར་རྒྱས་ཧེན་ཌི་ཀི་རབ་ཀ་ཆེ། འདི་འདྲའི་གའུ་འདི་འདྲའི་འདུག་ཨ། གྱོན་ཆོག་ཆོག་ཁོ་རང་ཡོད་རེད། ཆེ་ཆུང་འདྲ་མི་འདྲ་ཡོད་རེད། དེ་འདུག་ཨ། འདི་ནི་འདི་ཡོད་རེད། ཇོ་ལག་འདི་འདྲའི་ཡོད་རེད། ཇོ་ལག་འདི་འདྲའི་གཡག་བྱེད་རྒྱུ་འདི་འདྲའི་ཀོ་ཊོན་བེག་འདི་འདུག་ཨ། ད་ང་ཚོ་འདི་ལ་འདི་ལབ་ཀྱི་འདུག་ཨ། ད་ལྟ་ང་རང་ཚོ་ཅ་ལག་ཡར་མར་བཏང་མཁན་འདི་ལ་ཊོའི་བེག་ལབ་ཀྱི་འདུག་འོ་འདི། འདི་ལ་གཡག་ཡོད་རེད། པ་ཏྲ་ཡོད་རེད། ད་ད་ལོ་གསར་པ་གཅིག་འདི་ཡོད་རེད་ད། གསར་པ་གཅིག་འདི་རེད་དེ། ད་འདི་ང་རང་ཚོ་བོད་པ་རང་བཟོ་ཤེས་རྒྱུ་རེད། ཅ་ལག་གི་སྤུས་དག་བྱས། མ་རྩ་ཡི་ཆེ་བྱས། ཨ་ནི་ཁོ་ལོང་ཊའིམ་ཡུ་སི། འོ་དེ་འདྲ། ཨ་ནི་གཅིག་དེ་འདྲ་ཡོད་ད། ཀུ་ཤིན་ཀ་ཝར། དེ་འདྲའི་ཀུ་ཤིན་ཀ་ཝར་ཡོད། བཀྲ་ཤིས་རྟགས་བརྒྱད་བྱས། དེ་ཨ་ནི་འདི་ལ་ཚོས་གཞི་འདྲ་མི་འདྲ་ཡོད། ཚོས་གཞི་འདུག་ཚོས་གཞི་ལྔ་དྲུག་ཅིག་ཡོད། དེ་འདྲ་ཞིག་ད་དེ་ཚོ་པུ་ར་ལོ་གསར་ཅ་ལག་རེད། ཨ་ནི་འདི་ནི་པ་འདི་ང་ཚོ་འདི་ཡོད་རེད་ད། ཕྱུ་པ་གི་བོད་པའི་རིག་གཞུང་གི་ཌི་ཛའིན་ལ་པ་ཏྲ་དང་འདི་འདྲས། ད་འདི་འདྲས་འདི་ཕྱུ་པ་གི་པིན་དེ་འདི་འདྲས་བྱས། ཨ་ནི་འདི་བྱས། ཨ་ནི་པ་ཏྲ་བྱས། ཡིན་ནའི་འདི་ཚོ་ཚོས་འདི་ཚོ་ལས་སླ་པོ་ཞུ་གི་མ་རེད་ད། ཡིད་རྩིས་ལ་ཏིས་སྲུང་སྐྱོབ་བྱས་ན། དེ་འདྲ་འདུག་དེ་ཌྲེ་གོན་དགོས་ན་ཌྲེ་གོན་བྱས། ཕྲུ་གུ་ཆུང་བ་དགོས་ན། དེ་ཏིས་ཅིག་ཝེཊ་ལེས་འདྲ་བོ་ཅིག་རེད་ད། དེ་ཕྲུ་གུ་ཆུང་བ་དེ། ད་དེ་ཚོ་རོ་པུ་ར་བལ་ཡུལ་རང་གི་ཅ་ལག་རེད། གཅིག་བྱས། གཉིས་པ་དེ་ལ་ང་ཚོ་ལྡི་ལི་གི་ཅ་ལག་ཡོད་མ་རེད། འདི་ག་ལས་འདི་ཚོ་འདི་ཚོ་ཕི་ནི་ཤིང་དང་ག་རེ་ཡིན་ན་འདྲ་ཡོད་མ་རེད། ནམ་རྒྱུན་ཁོང་ཚོ་གི་བལ་ཡུལ་ནས་ཡར་ལྷ་སར་བཏང་འདུག་འོ་འདི་ཅ་ལག་ཕི་ནི་ཤིང་འདི་རེད། འདི་ཨམ་ཅོག་འདིར་ཙོག་ཙོག་དེ་ད་རྒན་གོག་དང་འདི་ཚོ་དོ། ནམ་རྒྱུན་དུ་བེད་སྤྱོད་བཏང་མཁན་འདི་ཚོ་བྱས། དེ་འདྲས། ནི་ཆུང་ཆུང་དགོས་ན་ཆུང་ཆུང་། འདི་ཆུང་ཆུང་བྱས། ཡང་གཅིག་ག་ལོར་ང་ཚོ་རྡོ་རྗེ་ཕ་ལམ་དགོས་ན་རྡོ་རྗེ་ཕ་ལམ། བྱས་ཙང་ད་དེ་ལ་འདི་ཡོད་རེད་ད། ཅེན་ཡོད་རེད། གསེར་ཅེན་ཡོད་རེད་ད། ད་དེ་འདྲའི་ཅེན་ཡོད་རེད། འདི་སྤྱིར་བཏང་འདི་འདྲའི་བཏགས་འདུག་ཁ་ཤས་ཀྱིས་འདི་འདྲའི་བཏགས་འདུག་ད་ང་ཚོ་ཁམས་པ་གི་ཕྱུ་པ་གྱོན་ན་འདི་འདྲའི་བཏགས་ཁ་ཤས། པེ་གོལ་དུ་བཏགས་ཡོད། ཆུ་གཉིས། འདི་འདྲའི་ལོ་ཀེཊ་བྱས། ཅེན་གཅིག་པུ་དགོས་ན་ཅེན་གཅིག་པུ་བྱས། ལོ་ཀེཊ་དགོས་ན་རྣམ་རྟོག་དེ་ཤོག་གཟི་རྫུན་མ་ཡང་ཡོད་རེད། དེ་འདྲས། ད་དེ་འདྲའི་ཚིག་གོ་ཡོད་རེད། ཚིག་གོ་ད་ཤུགས་ཆེ་སིམ་པལ་འདྲ་བོ་ཡོད་རེད། ད་དེ་ལ་མཛུབ་དཀྲིས་འདྲ་བོ་ཅིག་ཏིས་ཕྲ་ཡི་ཅུ་ཏིས་མ་ཞིག་གཞན་པ་རྫོགས་ཚར་དང་། ཆགས་སོང་ད་འདི། ཨ་ནི་བྱུ་རུ་དགོས་ན་བྱུ་རུ་ཡོད་རེད་ད། ཨོ་རི་ཇི་ནལ་མ་རེད་རྫུན་མ། དེ་ནས་ད། ཕྱུ་པ་དང་དེ་འདྲའི་སེཊ་ཁོ་རང་གྱོན་འགྲོ་གི་ཁ་ཤས། ད་དེ་འདྲའི་སྐེ་རགས་ཡོད་རེད། བོད་ཀྱི་ཅིག་སྐེ་རགས་ཅིག་ད་འདི་ལ་ཚོས་གཞི་མང་པོ་སླེབས་ཡོད། ད་ལྟ་ང་ཚོས་གཞི་དམར་པོ་དང་འདི་མ་ཞིག་རྫོགས་སོང་། འདི་ལ་ཅ་ལག་ཏིས་ཅིག་སླེབས་ཡོད་མ་རེད། ད་མཆོད་མེ་རིགས་ཤིག་འདུག་ང་ཚོ་ནམ་རྒྱུན་མཆོད་མེ་ཞིག་འདུག་འོ་འདི་ད་ཞེ་དྲག་སྟོན་གི་མེད། ད་ཅི་ལ་ཉི་མ་དེ་བ་ལ་ཀེས་ཤིག་བྱུང་འདུག་ད་བཱས་རོ་ཆེ་ཞིག་འདི་གི་ཡང་ང་ཚོ་བོད་པ་གཅིག་པ་ར་ཉོ་ངེས། འདི་ཅིག་ཉིད་ཞེ་དྲག་འདི་ཅིག་མེད། ད་མཆོད་མེ་འདི་ཡན་ལས་ད་ལས་ཡོད་ཡིན་ནི་ད་ག་སེ་ཨའི་ཊམ་འགྲོ་ཅིག་འདི་ནི་མ་ཀོ་ཤིན་ཀ་ཝར་བྱས། ཀོ་ཤིན་ཀ་ཝར། ཀོ་ཤིན་ཀ་ཝར་ལ་སྣ་ཁ་བཞི་ལྔ་ཅིག་ཡོད་རེད། ཌི་ཛའིན། འདི་ད་ལྟ་ང་ཚོ་ཊོའི་བེག་དེ། འདི་ནི་འདི་རེད། ང་ཚོ་ནམ་རྒྱུན་པང་གདན་ཅིག་འདུག་ད་འདི་ང་ཚོ་སི་ཤན་པང་གདན་ལབ། ཁ་ཤས་ཀྱིས་ནི་འགྱིག་པང་གདན་ལབ། འོ་འདིར། ད་འདི་ང་ཚོ་པང་གདན་འདི་ཤེ་མ་པང་གདན། ཤེ་མ་ལ། ད་འདི་ང་ཚོ་འདི་ཤེ་མ་ཡག་ག་དེ་རེད། འདི་ཡང་སའིཛ་ཏིས་ཆེ་ཆེ་སྣུམ་ཞག་ཡག་ག་ཡོད་རེད། ད་འདི་ཕལ་ཆེར་སྦེལ་ཀོབ་ལ་ཐེངས་དང་པོ་རེད། ད་ལྟ། ཨ་ནི་ཡང་བོད་པའི་བོད་པང་བྱས། བོད་པང་མཐུག་པ་དེ་བྱས། རྒྱ་ཆེ་དེ། འདུག་སེ། འདི་ལ་རྒྱ་ཞིབ་པ་དགོས་ན་རྒྱ་ཞིབ་པ་ཡོད་རེད། ཀོ་ལི་ཊི་ད་ག་རང་། ཨ་ནི་ད་འདི་འདྲས་པོ་ཏ་ལ་གི་ཅིག་པར་ཤོག་གུ་ལ་ཡོད་རེད། ཨ་ནི་འདི་ཡང་རེད་ལེ། ཀེན་ཝེན་སི་ལབ་ཀྱི་འདུག་ཁོང་ཚོ། འོ་འདི་རེད། ནི་གྲུམ་ཙེ་གི་འདི་ཡོད་རེད། ད་ལྟ་འདི་གྲུམ་ཙེ་འདི་དང་རྒྱབ་གཉེར་ཆ་ལ་ཡོད་རེད། གྲུམ་ཙེ་དང་རྒྱབ་གཉེར་ཆ་ལ་ཞིག་འདི་བུ་ཕྱུ་པ། སྤུ་གུ་ཆུང་ཆུང་བུ་གུ་ཕྱུ་པ། འདི་ལ་ཚོས་གཞི་གཅིག་གཉིས་གསུམ་བཞི་ལྔ་དྲུག་ཚོས་གཞི་དྲུག་ཨ་ནི་སྤུ་གུ་ག་ཅིག་འདི་རེད། འོན་ཇུ། ཆུང་ཆུང་འདི་རེད་འདུག་ཨ། སྤུ་གུ་ལོ་གཅིག་གཉིས་འདི་ནི། འོ་འདི་འདྲའི་ག་ཅིག་ད་འདི་ལ་ཡང་ཚོས་གཞི་གསུམ་བཞི་ཅིག་ཡོད་རེད། ད་རེད། ད་འདི་ཚོ་ནི་སའིཌ་བེག་རེད། ནམ་རྒྱུན་ང་ཚོ་ཕོ་གསར་མོ་གསར་དེ་ཚོ་བེད་སྤྱོད་བཏང་། འདི་ནི་སྐྱེ་དམན་གྱི་ཇོ་ལྭ་རེད། འདི་ནི་ཕར་སྐྲ་ཤུར་ཡོད་རེད། སྐྲ་ཤུར་ཡག་སྡུག་གཉིས་ཡོད་རེད། འདི་ལྷེབ་ཤ་ཅོ་བྱས། འདི་སྐྲ་ཤུར་ནམ་རྒྱུན་རྙིང་པ་དཀྱུས་མ་བྱས་པ། སྐྲ་དང་རྣམ་རྟོག་ལྷེབ་པའི། ཨ་ནི་འདི་ཚོ་ནི་སྤང་ལུང་རེད། སྤང་གདན་གྱི་ལུང་ཐག་དེ་འདྲ། དེ་ཚོ་པུ་ར་ལོ་གསར་ཅ་ལག་རེད། གོང་དུ་རྡོ་རྗེ་ལགས་ཀྱིས་ཁོང་གི་ཚོང་ཁང་ནང་ལོགས་ལ་ཅ་ལག་ག་རེ་ག་རེ་ཡོད་མེད་དང་། ཨ་ནི་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གྱོན་ཆས། ཨ་ནི་ཆས་གོས་ལ་སོགས་པ། རྒྱན་ཆ་ལ་སོགས་པ། ཨ་ནི་སྣ་ཚོགས་འདྲ་མིན་སྣ་ཚོགས་སྟོན་གནང་སོང་ང་། བྱས་ཙང་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ཁྱེད་རང་གིས་ཁོ་རང་ཚོར་སྟོན་གནང་པ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་ནང་བཞིན་གྱི་ད་ལྟའི་ཁྱེད་རང་གི་ཚོང་ཁང་ནང་གི་ཅ་ལག་འདི་ཚོ་གལ་སྲིད་ད་ད་ལྟ་སྦེལ་ཀོབ་མིན་བྱས་ས་ཆ་གཞན་པ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ལ་ར་ཕྱི་རྒྱལ་ལུང་པ་དེ་བ་ནས་མངགས་པ་ཡིན་མིན་ན། ཨ་ནི་ག་འདྲས་འབྲེལ་བ་བྱེད་འོས་ཡོད་མེད་ཁྱེད་རང་གིས་ཁོ་རང་ཚོ་མདོར་བསྡུས་ཅིག་གསུངས་དང་། ཕྱི་རྒྱལ་ནས་མར་དེ་འདྲས་ད་ཅིག་མངགས་མཁན་དེ་འདྲས་བྱུང་བ་འདྲ་བྱས་ན། ཨ་ནི་ངེད་ཀྱི་འདི་ནས་ནི་མར་པོ་སི་ཊི་ཨོ་ཕི་སི་བརྒྱུད་ནས་པོ་སི་ཊི་བཏང་གི་ཡོད་ར། ཨ་ནི་རྣམ་པ་ཚོ་གལ་སྲིད་ངེད་ཀྱི་ཅ་ལག་དེ་འདྲས་ལ་འདོད་པ་དང་དེ་འདྲས་ཡོད་པ་འདྲ་བྱས་ན། ཨ་ནི་ངའི་ཁ་པར་ནམ་བར་དེ་ངེད་ཀྱི་དེ་མོ་རང་ལ་ཕུལ་བཞག་གོ། ཨ་ནི་འདི་བར་ལ་བཞག་རོགས་བྱེད་ཟེར་ལན་འབུལ་གྱི་ཞུ། ཐུགས་རྗེ་ཆེ། ལགས་སོ། ཨ་ནི་གལ་སྲིད་ཕྱི་རྒྱལ་དམིགས་བསལ་ཕྱི་རྒྱལ་དེ་བ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ། ཨ་ནི་ཁྱེད་རང་ཚོ་བོད་པ་ལ་ཡང་བོད་རིགས་ང་རང་ཚོ་ཐུན་མོང་མ་ཡིན་པའི་ཆས་གོས་ལ་སོགས་པ་རག་ན་ཡང་སྐུ་ལས་ཁག་པོ་ཡོད་པ་ཡིན་ན། ཁོང་ལ་འབྲེལ་བ་གནང་དང་ར། ཁོང་གིས་ཝ་ཙབ་བརྒྱུད་ནས་ཨ་ནི་ཁོང་དང་འབྲེལ་བ་གནང་དང་། ཁོང་གིས་ཁྱེད་རང་ཚོ་ལ་གོང་ཚད་དང་ཨ་ནི་ག་རེ་ག་རེ་དགོས་མེད་པར་ལ་སོགས་པ་ཨ་ནི་འདྲ་མིན་སྣ་ཚོགས་བསྐུར་གནང་གི་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོས་ཐུགས་ལྷོད་པོའི་ཐོག་ནས་ཨ་ནི་རྒན་ལགས་རྩ་ནས་གཟིགས་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ཡིན་ན། སྤྱིར་བཏང་ང་རང་གི་བོད་སྐད་གླེང་སྟེགས་ཐོག་ཁྱེད་རང་ཚོས་གཟིགས་པ་ནང་བཞིན་ང་རང་ཚོ་ཐུན་མོང་མ་ཡིན་པའི་བོད་ཀྱི་སྐད་ཡིག་དང་རིག་གཞུང་། ད་ང་རང་ཚོ་ཆས་གོས་དེ་རིག་གཞུང་ཆས་གོས་རེད་པ། འོ་དེ་ལས་ང་རང་ཚོ་ད་བོད་ཀྱི་གཞོན་སྐྱེས་ཁོང་ནང་བཞིན་ཨ་ནི་སྐུ་ལས་སྐྱོན་སོ་སོའི་ད་དེ་ང་རང་ཚོ་བོད་ཀྱི་རྩ་དོན་ཅིག་རེད་པ། བྱས་ཙང་འོ་དེ་ཨ་ནི་རྒྱབ་སྐྱོར་ཡོད་ད། ཁྱེད་རང་གི་ཚོང་དེ་ཡག་པོ་ཡོང་བའི་སྨོན་འདུན་ཡོད། ཨ་ནི་དེ་རིང་ལེ་ཚན་དེ་མཇུག་བསྡུ། མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་ཅིག་ཞུ་བདེ་བཅང་གོ། ཡ་ཡ།